ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་5་པའི་ཚེས་4་དང་། སྤྱི་ལོ་2015་ལོའི་སྤྱི་ཟླ་6་པའི་ཚེས་20་རེས་གཟའ་སྤེན་པའི་ཉིན་གྱི་གསར་འགྱུར་ཁག་ནང་། བཞུགས་སྒར་རྡ་རམ་ས་ལར་ཆོས་བརྒྱུད་ཚོགས་ཆེན་ཐེངས་12་པ་དེ་སྐོང་ཚོགས་གནང་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་8་སྟོན་ལ་རྟེན་འབྲེལ་ཞུ་ཆེད། འཛམ་གླིང་གཞས་པ་གྲགས་ཅན་ཁག་ཅིག་གིས་གླུ་གཞས་འོད་སྡེར་བཏོན་པ། ཆབ་མདོ་ཀརྨ་དགོན་པའི་དགེ་འདུན་པ་ཁག་ཅིག་འཛིན་བཟུང་དང་དགེ་འདུན་པ་གཅིག་གར་ཡོད་ཤེས་རྟོགས་མེད་པར་གྱུར་བ་སོགས་ཀྱི་གནས་ཚུལ་ཞུ་རྒྱུ་ཡོད། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པ་ལྷན་འཛོམས་ཀྱི་ཚོགས་ཆེན་ཐེངས་12་པ་དེ་བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་6་པའི་ཚེས་18་ནས་20་བར་སྐོང་ཚོགས་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་ཐོག་གཡུང་དྲུང་བོན་གྱི་དབུ་ཁྲིད་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དང་། རྙིང་མའི་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དང་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་ཆོས་བརྒྱུད་སོ་སོའི་བླ་སྤྲུལ་དང་དགེ་བཤེས་སོགས་ཆེད་ཕེབས་གནང་ཡོད་པ་རེད། འདིའི་སྐོར་གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས་གནང་། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་བླ་ཆེན་རྣམ་པ་དང་། མཁན་པོ་བླ་སྤྲུལ་སོགས་ཉི་མ་གསུམ་གྱི་རིང་ལྷན་ཚོགས་གནང་བཞིན་པ། བཙན་བྱོལ་བོད་མིའི་ལོ་རྒྱུས་ནང་གི་ཆོས་ཚོགས་ཐེངས་མ་12་པ་དེ་བཞིན། སྤྱི་ཟླ་6་པ་གི་ཚེས་པ་18་ཉིན་གྱི་སྔ་དྲོ། རྡ་རམ་ས་ལ་སུ་རི་ཡ་མགྲོན་ཁང་དུ་འགོ་བཙུགས་པར། གཡུང་དྲུང་བོན་གྱི་དབུ་ཁྲིད་སྨན་རིའི་ཁྲི་འཛིན་རིན་པོ་ཆེ་དང་སྔ་འགྱུར་རྙིང་མ་གི་ཀཿཐོག་དགེ་རྩེ་རིན་པོ་ཆེ། ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དགའ་ལྡན་ཁྲི་རིན་པོ་ཆེ་སོགས་ཕེབས་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་རྣམ་པ། བོད་མི་མང་སྤྱི་འཐུས་ཁག་ཅིག་བཅས་ཕེབས་ཡོད་ཅིང་། ཐོག་མར་ཆོས་རིག་བཀའ་བློན་པདྨ་ཆོས་འབྱོར་མཆོག་ནས་ངོ་སྤྲོད་གནང་རྒྱུར། ད་དྲི་བ་ཆེ་ཤོས་དེ་ང་ཚོ་འདི་ལ་ག་རེ་ཡོད་ཟེར་ན། ལོ་10་ནང་ལ་ག་རེ་ཆགས་ས་རེད། ལོ་20་ནང་ལ་ག་རེ་ཆགས་ས་རེད། དེ་དགོངས་པ་བཞེས་དང་ང་ཚོ་ཞེ་དྲག་གི་ཨ་ནི་གལ་ཆེན་པོ་ཞིག་ཆགས་ཡོད་རེད་གསུང་གི་འདུག་ཆོས་ཚོགས་སྔ་མ་ཁག་ཏུ་གྲོས་ཆོད་བཞག་པ་རྣམས་ཆོས་རིག་ལས་ཁུངས་ཀྱིས་ལག་བསྟར་དོན་འཁྱོལ་བྱུང་ཡོད་ན་ཡང་། ད་ཆ་དྲི་བ་ཆེ་ཤོས་ནི་མ་འོངས་ལོ་10་དང་20་གི་རྗེས་སུ་གང་འདྲ་ཡོང་མིན་གྱི་སྐོར་བསམ་བློ་གཏོང་དགོས་པ་རེད། དེང་སང་བོད་མིའི་སྤྱི་ཚོགས་ལ་དགེ་འདུན་པ་གི་གྲངས་ཚད་ཇེ་ཉུང་དང་། ཆོས་ཚོགས་ཁག་རྣམས་ཐོག་མ་གི་དམིགས་ཡུལ་གྱི་སྟེང་འགྲོ་ཐུབ་ཀྱི་ཡོད་མེད་ཀྱི་སྐོར། རྒྱ་ནག་ནང་བོད་ཀྱི་བླ་སྤྲུལ་ཧ་ཅང་མང་པོ་ཕེབས་ཏེ། དད་ལྡན་རྒྱ་མི་ཚོ་ནས་ཕྱག་དངུལ་མང་པོ་ཕུལ་བཞིན་པར་བརྟེན། མ་འོངས་པ་ན་དེ་གནས་སྟངས་གང་འདྲ་ཡོང་གི་ཡོད་མེད་ཀྱི་སྐོར་སོགས། བླ་ཆེན་ཚོ་ནས་བཀའ་སློབ་ལམ་སྟོན་གནང་རྒྱུ་གལ་གནད་ཆེན་པོ་རེད་ཅེས་གསུངས་སོང་ལ། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུངས་རྒྱུར། ང་ཚོ་ཡིན་ན་ཡང་ད་ཁོ་གོང་ས་མཆོག་བཀའ་དྲིན་བརྟེན་ནས་ཁོང་གི་མཛད་འཕྲིན་བལྟས་བྱས། ག་པར་ཕྱིན་པ་ཡིན་ན་ཡང་དགའ་སྤོབས་ཆེན་པོའི་ངང་ནས་སྒོ་ཕྱག་བྱས་འགྲོ་ཐུབ་ཡ་དེ་ཁོང་བཀའ་དྲིན་ཡིན་དུས་སྐབས་ལ་ད་ཁོང་གིས་དུས་རྟག་ཏུ་བཀའ་སློབ་ལམ་སྟོན་གནང་བ་འདི་གས་ཡིད་ལ་བཞག་པའི་ཐོག་ནས་ང་ཚོ་ཚང་མས་སྐུ་ལས་སྐྱོན་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ། དེ་ནས་ས་སྐྱ་གོང་མ་རིན་པོ་ཆེ་ནས་བཀའ་སློབ་ཕེབས་རྒྱུར། བོད་བརྒྱུད་ནང་བསྟན་གྱི་མིང་ཁྱེར་ནས་ཨ་ནི་མི་འགའ་ཤས་ཀྱིས་ཕ་གི་འདྲ་མི་འདྲ་མང་པོ་བྱེད་ཀྱི་ཡོད་རེད། ཅིག་ཁ་ཤོར་རེད། ཅིག་དཔེར་ན་མི་བསྟན་བདག་བླ་ཆེན་ཚོའི་དབུ་ཞྭ་ཡིན་ནའི་གྱོན། ཨ་ནི་དེ་ཅིག་ཁ་ཤོར་རེད། ཇི་ལྟར་རྒྱ་ཆེན་ཐུབ་པ་ད་དུང་འདུག་ས་ཅིག་བཤད་པ་ཡིན་ན་ཁ་ཤས་ཀྱིས་བཤད་ཡ་ལ་ཡ། ཨ་ནི་བོད་བརྒྱུད་ནང་བོད་པ་ཚོས་ད་ལྟ་བཤད་པའི་ཆོས་དེ་ད་ངོ་མ་མ་རེད། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ངོ་མ་དེ་ནི་ང་ཚོས་བཤད་ཡ་དེ་ཡིན། ཨོ་ད་དེ་འདྲས་ཀྱི་མིའི་རིགས་མང་པོ་ཅིག་གིས་ཨ་ནི་ག་ཞུ་བ་རེད། ད་ཁོང་ཚོ་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་ཡིན་ན་ཞེ་དྲག་ཡོད་མཁན། ཨ་ནི་ད་ག་ནང་བཞིན་གྱི་ཁ་སོ་རེད། མི་ཡིན་ན་ཡང་སྟོང་ཕྲག་མང་པོ་བོད་སྐད་དུ་ལོག་པའི་ལམ་ལ་ཁྲིད་ཡག་བཟོ་ལྟ་རུ་དེ་འདྲས་ཀྱི་གནས་ཚུལ་ཡོང་གི་ཡོད་རེད། དེ་ན་དེ་ཡིན་དུས་ཙང་དེ་གས་དེ་ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་མིང་ཁྱེར་ནས་དེ་ལྟ་དེ་ལྟ་བུ་ཞིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡང་ང་རང་ཚོས་ཐུགས་སྣང་དང་དོ་སྣང་འདྲ་པོ་གང་ཡང་མེད་པ་ད་ག་བཞག་བཞག་པ་ཡིན་ན། ཨ་ནི་ག་འདྲ་རུ་ཆགས་ཀྱི་ཡོད་འགྲོ་བསམ། བྱས་ཙང་དེ་འདྲ་ཡིན་དུས་ཆོས་ཚོགས་འདི་ལྟ་བུའི་སྐབས་དེ་འདྲ་དེ་འདྲ་ཡི་དོན་དག་ལ་ཡ་ཨ་ནི་ཐུགས་སྣང་གནང་དགོས་ཡ་ཅིག་དང་མ་འོངས་པ་ན་ཡང་དེ་དག་ལ་ཡ་ག་འདྲས་སེ་ཕན་ཅེས་ཅིག་གང་སོང་རེད། ད་གཙང་སེལ་དུ་མ་སོང་ན་ས་བཤད་དུ་མ་སོང་ན་ག་འདྲས་ཞིག་གནང་དགོས་ཀྱི་ཡོད་མེད། ཨ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་ཤག་བསམ་གྱི་འདུག་གཞན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ནས་བཀའ་སློབ་ཕེབས་རྒྱུར། ང་ཚོ་ཆོས་བརྒྱུད་ནང་ཕན་ཚུན་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་། དེ་ཡང་ཅིག་མང་ཚོགས་ཀྱི་དཀྱིལ་ལ་ཡ་ཅིག་འདྲ་ཆགས་ཆགས་འདྲ་པོ་ཅིག་དང་ད་ནང་བཞིན་གྱི་ཅིག་གི་མཉམ་དུ་ཅིག་ཞལ་འཛོམས་པ་ཙམ་དུ་མ་ཟད་པའི་ནམ་རྒྱུན་ཕན་ཚུན་སྐུ་སྒེར་གྱི་ཐོག་ལ་ཡ་ཨ་ནི་ཕན་ཚུན་འབྲེལ་བ་ཡོད་དགོས་པ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཡང་ཐེངས་འདིའི་ཆོས་བརྒྱུད་ཚོགས་ཆེན་གྱི་གནད་དོན་ཐད་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཀྱིས་དགོངས་ཚུལ་གསུངས་པ་ཞིག་གཟིགས་རོགས་གནང་། ཆོས་རིག་ལས་ཁུངས་ནས་ད་ལྟ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་ཆོས་ཚོགས་ཐེངས་12པ་དེ་ད་ལྟ་བཞུགས་སྒར་དུ་གོ་སྒྲིག་བྱས་ནས་དེ་རིང་ད་ཉིན་མཐའ་མ་དེ་ཆགས་ཀྱི་ཡོད་རེད། ད་འདས་པའི་ཉི་མ་གཉིས་རིང་ལ་ཚོགས་ཆེན་གྱི་དངོས་གཞི་དེ་ཚོགས་གྲུབ་པ་དང་། ཨ་ནི་ཚོགས་ཆེན་དེའི་གི་རིང་ལ་དམིགས་བསལ་གྱི་ད་ལྟ་ཆོས་ཚོགས་ཐེངས་12པ་དེའི་ཐོག་ལ་གལ་ཆེ་བའི་གི་གྲོས་གཞི་གྲོས་འཆར་མང་པོ་ཡོད་པའི་ནང་ནས་གཙོ་ཆེ་ཤོས་འདྲ་བོ་གཅིག་གྲོས་ཆོད་ཐག་གཅོད་ག་རེ་བྱུང་ཡོད་མེད་དེའི་སྐོར་ལ་བཀའ་འདྲི་ཅིག་གནང་། རེད། ད་ད་ལྟ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ཚོགས་ཆེན་དེ་ཨ་ནི་ཞེ་དྲག་གི་གྲ་རྒྱས་པོ་དང་ཨ་ནི་ཞེ་དྲག་གི་གཟི་བརྗིད་ཆེན་པོ་བྱུང་སོང་། དེ་ནི་གཞི་རྩའི་གི་ཉི་མ་གསུམ་ལ་བཀའ་བསྡུར་གནང་བ་རེད། ཅིག་སློབ་པ་སློབ་གཉེར་གྱི་བྱེད་སྟངས་རེད། བོད་བསྟན་པ་ཆབ་སྲིད་ཀྱི་རེད། ཚང་མ་བཀའ་བསྡུར་མང་པོ་གནང་ཡོད་རེད། དེ་ནང་གལ་ཆེ་ཤོས་སུ་དགེ་སྡེ་ཁག་གི་ད་དགེ་སྡེ་འདི་ཚོ་རྒྱ་གར་ནང་ཕྱི་རྒྱལ་རེད། རྒྱ་ཆེར་ཞེ་པོ་འགྲོ་གི་ཡོད་རེད་བ། རྒྱ་ཆེར་ཞེ་པོ་འགྲོ་ཡོད་དུས་ད་དེ་དེ་ཞིག་གི་ཨ་ནི་སློབ་པ་སློབ་གཉེར་དེ་ཚད་མཐོན་པོ་བྱེད་དགོས་པ་དང་། ཨ་ནི་ཅིག་ག་ཚོད་རེད། རྒན་པ་ཚོ་གི་སྒྲིག་འཛུགས་དང་དེ་རྗེས་ཀྱི་ཡར་རྒྱས་བཏང་ཡ་ཆེད་དུ་དེ་འདྲའི་རེད། གཉིས་པ་དེ་ལ་ཨ་ནི་ཅིག་དོལ་རྒྱལ་རྗེས་འབྲང་པ་དེ་རྗེས་ལ་ཨ་ནི་ཅིག་ག་ཚོད་རེད། རྫུན་མ་བཟོ་གི་ཡོད་པ་དང་བདེན་པ་བཟོ་གི་མེད་པ་དེ་རྗེས་ཀྱི་ཐོག་ནས་ཆོས་བརྒྱུད་འདིའི་ཐོག་ནས་སྒྲིག་འཛུགས་འདི་ག་ཚོད་ཆོས་ཚོགས་འདིའི་ཐོག་ནས་ནི་100%ངོ་རྒོལ་ཡོད་པ་དང་ཁོང་ཚོ་བྱས་པ་དེ་རྗེས་བདེན་པ་མེད་པ་རྫུན་མ་ཡིན་པ་དང་དེ་འདྲའི་གི་དྲི་བཅད་བཞག་གི་ཡོད་རེད། དེ་དེ་བཞིན་གི་དགེ་སྡེ་ཁག་ནང་ལ་བཙོན་གྲྭ་སྤྲད་དེ་རེད། ཨ་ནི་ཅིག་དེ་འདྲའི་གི་ད་མང་པོ་ཞིག་དྲི་བཅད་བཞག་ཡོད་རེད། ད་ངས་འདི་ཚང་མ་ཞུ་མ་དགོས་བྱས་རེད་བ། དགེ་སློང་མ་དེ་སྤྱིར་བཏང་གི་ཞེ་དྲག་གི་གཏིང་ཟབ་པོ་རེད། སྤྱིར་བཏང་ཡིན་དུས་ཙམ་ལ་དགེ་སློང་མ་གི་སྡོམ་བཅས་དེ་བསྐྱར་དུ་མཐུད་དགོས་ཀྱི་ཡིན་ན་ཡང་ཆོས་བརྒྱུད་མང་པོ་འདུག་ལ་ཅིག་འབྲེལ་བ་བཞག་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་ལ་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཟེར་ནས་དེའི་གི་ཐོག་ནས་ནི་ཨ་ནི་དགེ་སློང་མ་སྡོམ་བཅས་དེ་མཐུད་རྒྱག་ཡ་མེད་མཁན་ཅིག་དང་། ད་དེ་མེད་པའི་གི་ཨ་ནི་ཅིག་ཐའེ་ཝན་རེད། རྒྱ་ནག་རེད། ཨ་ནི་དེ་འདྲའི་ལ་ཨ་ནི་དགེ་སློང་མ་སྡོམ་པ་ཡོང་ངེས་ཡིན་ན། འདི་འདྲའི་ཐོག་ནས་འབྲེལ་བ་བྱས་ནས་ལ་ཨ་ནི་སྡོམ་པ་ལེན་ཡ་འདུག་འདུག་མི་འདུག་དེ་འདྲའི་སྐོར་ལ་ཨ་ནི་ཅིག་ག་ཚོད་རེད། ད་ཁོ་རང་ཚོ་གནང་སྟངས་དེ་ཅིག་ཚད་དང་ལྡན་པ་ཡོད་མེད་དང་། དེ་འདྲའི་གལ་སྲིད་ཚད་དང་ལྡན་པ་དང་དེ་འདྲའི་ཡོད་པ་ཡིན་ན་ཨ་ནི་ལྟ་གི་ནང་གཟིགས་ཀྱི་ནང་དེ་འདྲའི་ཅིག་བཀའ་མོལ་བྱུང་སོང་། ད་དེ་ཞེ་དྲག་གི་གཞི་རྒྱ་ཆེན་པོ་རེད་ཤག་དེ་ང་ཚོ་ཅིག་ཆོས་ལུགས་ཆོས་བརྒྱུད་ག་ཚོད་རེད་ད། འཇར་པན་རེད། ཀོ་རི་ཡ་རེད། ཅིག་ཐའི་ལེན་མང་པོ་འདུག་འདི་གཏོང་དགོས་ཀྱི་འདུག་བ། དེ་འདྲའི་འདི་ཙམ་ལ་ད་ལྟ་ང་ཚོ་གི་ཐོག་ནས་གཏན་འབེབས་དེ་རེད་ཡོད་རེད། ད་ལྟ་ཅིག་དེ་འདྲའི་གི་ལུང་པ་གཞན་དག་ལ་ཨ་ནི་དགེ་སློང་མ་ཚད་དང་ལྡན་པ་ཡོད་པ་ཡིན་ན་ཨ་ནི་དེ་རྗེས་རྗེས་དེ་ནས་ལན་འདུག་འདུག་མི་འདུག་ཅེས་དེ་འདྲའི་གི་ཐག་གཅོད་བྱུང་སོང་། གདན་ས་ཁག་ལ་གྲྭ་རྒྱུན་ཉུང་དུ་འགྲོ་བའི་གི་དེ་འདྲའི་དཀའ་ངལ་ཅིག་གསུངས་ཡོད་རེད། དེའི་སྐོར་ལ་ཡང་གྲོས་བསྡུར་དང་ཐག་གཅོད་འདྲ་བོ་ག་རེ་བྱུང་ཡོད་ན། རེད། སྤྱིར་བཏང་གི་ད་ཁྱིམ་ཚང་མས་མཁྱེན་གསལ་རེད། གདན་ས་ཁག་ལ་གྲྭ་རྒྱུན་ཉུང་འགྲོ་གི་ཡོད་རེད། ག་རེ་རེད་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ནས་ལ་ཨ་ནི་སྤུ་གུ་དེ་ཚོ་གདན་ས་ཁག་ལ་མ་བཏང་བ་བྱས་སློབ་གྲྭ་ལ་བཏང་གི་ཡོད་རེད་བ། ཡིན་ན་ད་ད་ལྟ་ཡོད་བཞིན་པ་དེ་ཨ་ནི་ཅིག་སྤུས་དག་རུ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རག་ཡོད་རེད། བོད་རིགས་རང་ཞུགས་མཁན་མ་བྱུང་ན་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁོངས་ནས་ལ་ཅིག་དེ་འདྲས་ལ་ཞུགས་མཁན་མང་པོ་ཞུགས་ཀྱི་ཡོད་རེད། དེ་འདྲས་ཀྱི་ཅིག་ག་ཚོད་རེད། གྲྭ་རྒྱུན་དེ་བོད་རིགས་དེ་ཉུང་འགྲོ་གི་ཡོད་མ་གཏོགས་སྤྱིར་བཏང་གི་གྲྭ་རྒྱུན་དེ་ཉུང་འགྲོ་གི་ཡོད་མ་རེད། ཡིན་ན་ད་ད་ལྟ་ང་ཚོ་གཏན་འབེབས་དེ་ག་རེ་གནང་ཡོད་རེད་ཟེར་ན་ཨ་ནི་སྤུས་དག་རུ་བཏང་ཡ་དེ་གལ་ཆེ་ཤོས་རེད་ཤག་འདུག་དེའི་སྐོར་ལ་ཨ་ནི་ཤུགས་རྒྱག་ཡ་བྱས་གནང་བ་རེད། དེ་དེ་བཞིན་གི་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་ནས་རེད། ཡང་ག་ནས་ཡིན་ན་ཞུགས་མཁན་ཡོད་ན་དགའ་བསུ་ཞུ་ཡ་དང་མེད་པ་ཡིན་ན་ཨ་ནི་ཡོད་པ་དེ་སྤུས་དག་རུ་བཏང་ཡ་བྱས་འདུག་ཅེས་གཏན་འབེབས་ཤིག་གནང་ཡོད་ས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་ལ་རྟེན་འབྲེལ་ཞུ་ཆེད་འཛམ་གླིང་ནང་གི་གྲགས་ཅན་གཞས་པ་ཁག་ཅིག་གིས་གླུ་གཞས་འོད་སྡེར་ཞིག་འདོན་སྤེལ་གནང་ཡོད་པ་རེད། སྒྱུ་རྩལ་གྱི་ཞི་བདེའི་དགེ་རྩ་ཚོགས་པ་ཞེས་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་ལ་འཚམས་འདྲི་དང་། ༸གོང་ས་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པའི་ལྟ་སྤྱོད། བྱམས་སྙིང་རྗེའི་མཛད་འཕྲིན་ཁག་ལ་ཆེ་བསྟོད་ཞུ་སླད། བོད་དོན་ཆེད་གླུ་གཞས་ཞེས་པའི་འོད་སྡེར་ཐེངས་གཉིས་པ་དེ་འདོན་སྤེལ་གནང་ཡོད་ཅིང་། གྲགས་ཅན་གྱི་རྒྱལ་སྤྱིའི་གཞས་པ་དང་གཞས་མ་སི་ཊིང་དང་པི་ཊར་གེ་བྷི་རེལ། ཀེ་ཊི་བུ་ཤི་སོགས་ནས་འོད་སྡེར་དེའི་ཐོག་གླུ་གཞས་གསར་རྩོམ་གནང་ཡོད་པ་རེད། འོད་སྡེར་དེ་བཞིན་༸གོང་ས་མཆོག་འཁྲུངས་ཚེས་དེ་སྤྱི་ཟླ་7པའི་ཚེས་6ཉིན་ཕྱིར་བསྒྲགས་གནང་རྒྱུ་དང་། འོད་སྡེར་ཕྱིར་ཚོང་གི་ཡོང་འབབ་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཁྱབ་སྤེལ་དང་། བོད་ཀྱི་རིག་གཞུང་སྲུང་སྐྱོབ་སོགས་ཀྱི་ཐད་བེད་སྤྱོད་བཏང་གནང་གི་ཡིན་པ་རེད། བོད་དོན་ཆེད་གླུ་གཞས་ཀྱི་འོད་སྡེར་དང་པོ་དེ་སྤྱི་ལོ་2008ལོར་བཏོན་ཡོད་པ་རེད། ཡང་༸གོང་ས་མཆོག་གི་འཁྲུངས་སྐར་དང་བསྟུན་སེར་བྱེས་འབྲིང་རིམ་སློབ་གྲྭས་དམིགས་བསལ་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས་གནང་། གདན་ས་གྲྭ་ཚང་ཁག་གི་ནང་ཤེས་ཡོན་སྤྲད་པའི་དམིགས་ཡུལ་གཞིར་བཟུང་གིས་དམིགས་སྒོ་འགྲུབ་ཀྱི་མེད་པའི་དགོངས་ཚུལ་ཡོང་བཞིན་པ་དེ་ནི། གཙོ་བོ་སློབ་སྦྱོང་སྤྲད་པ་དེ་རྒྱུད་ལ་འཇགས་ཐབས་ཀྱི་ཐོག་འབད་བརྩོན་མ་གནང་བའི་རྒྱུ་མཚན་ཡིན་སྐོར། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་15ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་འབྲིང་རིམ་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་སློབ་གསོའི་ལམ་ལུགས་ཐད་གསུང་བཤད་གནང་སྐབས་གསུངས་གནང་སོང་། གདན་ས་གྲྭ་ཚང་ཁག་གིས་དམིགས་ཡུལ་བཞག་པ་ནང་བཞིན་དམིགས་སྒོ་འགྲུབ་ཀྱི་མི་འདུག་ཟེར་ནས་གསུངས་བསྡད་ཡག་གི་རྒྱུ་མཚན་གཙོ་བོ་ག་པར་ཐུག་པ་རེད་ཟེར་ན། ང་ཚོ་སློབ་སྦྱོང་སྤྲད་པའི་སྐབས་ལ་གནས་ཚུལ་མང་པོ་ཅིག་བཤད་བཞག་པ་མ་གཏོགས། གནས་ཚུལ་མང་པོ་དེ་ཚོ་བློ་ལ་འགེལ་བའི་ཐོག་ནས་སློབ་མའི་རྒྱུད་ཀྱི་བསམ་པ་དེ་འགྱུར་བ་ཕྱིན་ནས་ཡར་རྒྱས་འགྲོ་ཡག་གི་ཆེད་དུ་དམིགས་ཀྱིས་བཀར་ནས་འབད་བརྩོན་མ་བྱས་པ་ཡིན་ཙང་། སེར་བྱེས་འབྲིང་རིམ་སློབ་གྲྭའི་ནང་དུ་རིན་པོ་ཆེ་མཆོག་གིས་གསུང་བཤད་གནང་ཡས་དེ་ནི་གཙོ་བོ་སློབ་གྲྭའི་ངོས་ནས་སེར་བྱེས་འབྲིང་རིམ་སློབ་གྲྭ་གསར་འཛུགས་ཀྱི་ལོ་འཁོར་རྗེས་དྲན་དང་སྦྲགས། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་80་ལ་ཕེབས་པའི་སྐུའི་གྱ་སྟོན་སྲུང་བརྩི་དང་འབྲེལ། མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུ་སླད། རིན་པོ་ཆེ་མཆོག་གིས་གསུང་བཤད་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་རེད། བོད་ཀྱི་ས་ཁུལ་མང་པོའི་ནང་བོད་མི་རྣམས་ཀྱིས་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཆེད་ཚེ་སྒྲུབ་དང་སེམས་ཅན་ཚེ་ཐར་སྨྱུང་གནས་སྲུང་བ་སོགས་གནང་བཞིན་ཡོད་པ་རེད། བོད་ནང་གི་གངས་ལྗོངས་དགེ་སྒྲུབ་ཚོགས་པ་ཞེས་པས་གོང་ས་མཆོག་དགུང་གྲངས་80་ར་ཕེབས་པའི་སྐུའི་འཁྲུངས་སྐར་ཆེད་དགེ་བའི་ལས་མང་དག་ཞིག་སྒྲུབ་བཞིན་པའི་སྐོར་གྱི་ཡི་གེ་ཞིག་འདི་ག་རླུང་འཕྲིན་ཁང་ལ་བཏང་འབྱོར་བྱུང་བའི་ནང་། གོང་ས་མཆོག་གིས་སྤྱིར་འགྲོ་བ་མིའི་རིགས་ཡོངས་དང་དམིགས་བསལ་གཞིས་བྱེས་བོད་མི་ཡོངས་ཀྱི་དོན་དུ་སྐུ་ངལ་གྲངས་མེད་བསྐྱོན་དང་སྐྱོན་མུས་སོགས་ཁོང་གི་རླབས་ཆེན་གྱི་མཛད་རྗེས་ལ་བཀའ་དྲིན་གསོ་ཐབས་མཚོན་ཆེད་སྐུ་ཚེའི་ཚེ་སྒྲུབ་ཆེད་མ་ཎི་དུང་ཕྱུར་80་ཙམ་དགོན་པ་ཁག་ཅིག་ལ་འདོན་རྒྱུའི་གསོལ་འདེབས་ཞུས་པ་དང་། དེ་བཞིན་རང་སོ་སོས་མ་ཎི་དུང་ཕྱུར་15་ཙམ་གསོག་སྒྲུབ་བྱས་ཡོད་པའི་ཁར། མར་མེ་14000། འོད་དཔག་མེད་ཀྱི་མཚན་བྱེ་བ་20། ཡིག་བརྒྱ་དུང་ཕྱུར་3་བཅས་གསོག་སྒྲུབ་བྱས་ཡོད་པ་རེད། དེ་བཞིན་སེམས་ཅན་100་ཙམ་སྲོག་བླུ་བཏང་ཡོད་པ་མ་ཟད། སྲོག་གཅོད་སྤང་རྒྱུ་དང་བོད་མི་ནང་འཁྲུག་མི་བྱ་བའི་དམ་བཅའ་བཞག་ཡོད་པའི་སྐོར་སོགས་འཁོད་འདུག་དེ་མིན་བོད་ཀྱི་ས་ཁུལ་གཞན་གྱི་ནང་ལ་ཡང་སྐུ་ཚེའི་ཚེ་སྒྲུབ་ཀྱི་ལས་དོན་འདྲ་མིན་སྤེལ་བཞིན་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་པ་རེད། ཡང་ཆབ་མདོ་ཀརྨ་དགོན་པའི་དགེ་འདུན་པ་ཁག་ཅིག་འཛིན་བཟུང་དང་དགེ་འདུན་པ་གཅིག་གར་ཡོད་ཆ་མི་རྟོགས་པར་གྱུར་ཡོད་པ་རེད། བོད་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་གནས་ཚུལ་མཁོ་སྤྲོད་གནང་བར་ལྟར་ན། སྤྱི་ཟླ་6་པའི་ཚེས་13་ཉིན་ས་གནས་རྒྱ་ནག་གཞུང་གི་དམག་མི་གློ་བུར་དུ་ཆབ་མདོ་ཀརྨ་དགོན་པའི་ནང་སླེབས་ནས། དགེ་འདུན་པ་བསྟན་འཛིན་དང་བཀའ་བརྒྱུད་པད་མ་ཀུན་ཁྱབ། བཤད་སྒྲུབ་ཟླ་བ་བཅས་བཞི་པོ་སྔ་རྗེས་སུ་ཡུལ་ཚོའི་ནང་བཙན་ཁྲིད་ཀྱིས་དྲི་རྩད་ནན་པོ་བྱས་ནས་བཀག་ཉར་བྱས་ཡོད་པ་མ་ཟད། ཡང་སྤྱི་ཚེས་14་ཉིན་སླར་ཡང་དགེ་འདུན་པ་བཀྲ་ཤིས་རྒྱ་མཚོ་ལགས་སུ་ཐོག་མར་དགོན་པའི་ནང་དྲི་རྩད་དང་། དེ་རྗེས་ཡུལ་ཚོའི་ནང་གི་རྒྱ་གཞུང་ལས་ཁུངས་སུ་བཙན་ཁྲིད་ཀྱིས་དྲི་རྩད་དང་མནར་གཅོད་བཏང་ཡོད་པ་རེད། འོན་ཀྱང་སྤྱི་ཚེས་15་ཉིན་ཁོང་གི་སྤུན་མཆེད་ཞིག་གིས་ཐབས་ཤེས་འདྲ་མིན་བྱས་མཐར། བཀྲ་ཤིས་རྒྱ་མཚོ་ལགས་གློད་གྲོལ་བཏང་ནས་རང་ཁྱིམ་ལས་ས་གནས་གཞན་གང་དུ་ཡང་འགྲོ་མི་ཆོག་པའི་བཙན་བཀའ་བཏང་ཡོད་པ་རེད། སྤྱི་ཚེས་13་ཉིན་དོན་མེད་འཛིན་བཟུང་བཙན་ཁྲིད་བྱས་པའི་དགེ་འདུན་པ་བཞི་ནས་ད་ཆ་གསུམ་གློད་གྲོལ་བཏང་ཡོད་ཀྱང་། དགེ་འདུན་པ་བཀའ་བརྒྱུད་ལགས་འཛིན་བཟུང་བྱས་པའི་ཉིན་ནས་ཁོང་གར་སོང་ད་བར་ཆ་མི་རྟོགས་པར་གྱུར་ཡོད་པ་རེད། ཡང་སྦེལ་ཀོབ་པའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་31་པ་དེ་སྐོང་ཚོགས་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས། ཟླ་བ་འདིའི་ཕྱི་ཚེས་19་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་31་པ་དེ་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་མཉམ་འབྲེལ་ཚོགས་ཁང་གི་ནང་དུ་ཚོགས་གནང་སོང་ལ། ཚོགས་ཆེན་དེའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་བི་ཚེ་རིང་ལགས་དང་། སྦེལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་གཉིས་ཀྱིས་གཙོས་པའི་གཞིས་ཁོངས་གཉིས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་འགན་འཛིན་རྣམ་པ་དབུ་བཞུགས་ཀྱིས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་དང་རུ་དཔོན། ཚོགས་མི་རྣམ་པ་འདུ་འཛོམས་ཀྱིས་ཚོགས་གནང་སོང་ལ། ཚོགས་ཆེན་དེའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་བི་ཚེ་རིང་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། ད་བུད་མེད་ག་ཚོད་སྲོག་ཐོག་ཕྱིན་ཡོད་རེད། དམར་གསོད་བཏང་ཡོད་རེད། འཛིན་བཟུང་བྱས་རྗེས་བཙོན་ཁང་ནང་ལ་ཡ་སྡུག་པོ་བཏང་ཡོད་རེད། དེ་འདྲའི་གི་བློས་བཏང་གནང་ཡོད་རེད། ཁོང་རྣམ་པའི་གི་བཀའ་དྲིན་རྗེས་དྲན་ཞུས་རྗེས་ང་ཚོའི་འཐབ་རྩོད་འདི་རྒྱུན་འཁྱོངས་གནང་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག། དེ་བཞིན་དུ་འདུ་འཛོམས་དེའི་ཐོག་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་བསྡོམས་དང་རྩིས་ཁྲ་ཞིབ་ཕྲ་སྙན་སྒྲོན་ཞུས་མཚམས་སུ་སྐུ་མགྲོན་རྣམ་པས་སྐབས་10་པའི་ས་གནས་བོད་ཀྱི་བུད་མེད་ཀྱི་རྒྱུན་ལས་དང་རུ་དཔོན་རྣམ་པར་ལེགས་གསོལ་མཇལ་དར་དང་ཕྱག་འཁྱེར་གནང་བ་མ་ཟད། ད་དུང་སྐབས་11་པའི་རྒྱུན་ལས་དང་རུ་དཔོན། གཞན་ཡང་ཚོགས་མི་གསར་ཞུགས་གནང་མཁན་རྣམ་པ་བཅས་ལ་འཚམས་འདྲི་མཇལ་དར་སྒྲོན་གནང་སྟེ། སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་31་པ་དེ་མཇུག་སྒྲིལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ་དང་། ལྷག་པར་དུ་ཕྱི་ཕྱོགས་ཀྱི་གནས་ཚུལ་བོད་ནང་ཁྱབ་རྒྱུར་དེ་བས་དམ་དྲག་ནན་པོ་བྱས་པའི་འོག 2009་ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་ལྐོག་ཏུ་སྲུང་སྐར་འདེམས་མའི་རིགས་ཉར་ཚགས་བྱས་པ་དང་། ཡང་ན་ཕྱི་ཕྱོགས་ཀྱི་གནས་ཚུལ་ལྐོག་ཉན་བྱས་ཚེ་ཉེས་ཆད་རྒྱ་སྒོར་5000་གྱི་ཉེས་པ་གཏོང་རྒྱུའི་གཏན་འབེབས་བཟོས་ཡོད་པ་མ་ཟད། རྒྱ་ནག་གཞུང་རང་ཉིད་ཀྱིས་དགོན་སྡེ་དང་བོད་མིའི་ཁྱིམ་ཚང་དུ་སྲུང་སྐར་འདེམས་མ་གསར་འཛུགས་བྱས་ནས། རྒྱ་ནག་གཞུང་ཕྱོགས་ཀྱི་དྲིལ་བསྒྲགས་བརྙན་འཕྲིན་ལྟ་དགོས་པའི་བཙན་བཀའ་བཏང་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འགྲེལ་བརྗོད་གནང་འདུག། རྒྱ་ནག་གཞུང་གིས་ད་བར་སྔ་རྗེས་སུ་ལྷ་ས་གྲོང་ཁྱེར་དང་འདམ་གཞུང་། སྙེ་མོ། ཆུ་ཤུལ་བཅས་ཀྱི་དགོན་སྡེ་44ནང་ཐད་གཏོང་སྐུད་སྐར་བརྒྱུད་རླུང་འཕྲིན་དང་བརྙན་འཕྲིན་དགོན་སྡེར་ཁྱབ་པ་བྱས་ཟེར་བའི་ཚོད་ལྟའི་ལས་དོན་སྤེལ་ནས། 2010་ལོ་ཚུན་འབྲས་སྤུངས་དགོན་པ་དང་སེ་ར་དགོན་པ། ལྷ་ལྡན་གཙུག་ལག་ཁང་བཅས་སུ་སྐུད་ཡོད་གྲངས་འཛིན་གྱི་བརྙན་འཕྲིན་གྲྭ་ཤག་ཡོངས་སུ་བཙུགས་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། གཟིགས་མོ་ལྷན་རྒྱས། དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། གཤམ་ལ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་པོ་ཡོན་ཏན་དམ་ཆོས་ལགས་དང་འདི་གའི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་གཉིས་གླེང་མོལ་གནང་གི་རེད། ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་པོ་ཡོན་ཏན་དམ་ཆོས་མཆོག་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། མཁན་རིན་པོ་ཆེ་ཡོན་ཏན་དམ་ཆོས་མཆོག་ཡིན་ན་སྤྱི་ལོ་1940ལོ་ཨ་མདོ་སྟག་ཚང་ལྷ་མོ་རུ་སྐུ་འཁྲུངས་པ་དང་། སྤྱི་ལོ་1959ལོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་ད་ལྟའི་འབྲས་སྤུངས་དགོན་གསར་འཛུགས་བྱེད་མཁན་གྱི་གྲས་ཡིན་ལ། སྤྱི་ལོ་1984ལོ་དགེ་བཤེས་ལྷ་རམས་པའི་དམ་འབུལ་གནང་། དེ་ནས་2009གི་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་འབྲས་སྤུངས་སྒོ་མང་གི་མཁན་པོ་ཁྲི་ཐོག་79པ་ལ་བསྐོ་གཞག་གནང་ཡོད་པ་རེད། དེ་རིང་མཁན་རིན་པོ་ཆེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ནས་ང་ཚོ་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་ད་ཚང་ཨ་མི་རི་ཀའི་ནང་ཅིག་ཕེབས་དགོས་ཡ་གི་དམིགས་ཡུལ་དང་ལས་དོན་གཙོ་བོ་དེ་ག་རེ་ཡིན་ན་དེ་ཅིག་གསུང་རོགས། དེ་ཟླ་ཉིན་ང་ཚོ་འབུ་གའི་ཁེན་ཊ་ཁི་ནང་ང་ཚོ་གྲྭ་ཚང་གི་ཆོས་ཚོགས་ཅིག་ཡོད་རེད། ལགས་སོ། ཆོས་ཚོགས་དེའི་ནང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་དུས་ང་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་སོང་ཟེར་ན། ཅིག་བྱམས་སྙིང་རྗེ་གི་སྐོར་ལ་ཕ་ཅིག་སློབ་གཉེར་གི་ཕ་ལྟེ་གནས་ར་བ་ཅིག་དེ་འདྲའི་བཟོ་ར་བ་ཅིག་ཚུགས་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད་ཟེར་བཀའ་གནང་སོང་། ལགས་སོ། དེ་ད་ལྟ་དེའི་བཀའ་དགོངས་ནང་བཞིན་ར་བ་ཅིག་བྱས་ད་རེས་འདི་དེ་གི་སྙིང་རྗེ་དང་ད་བྱམས་པ་དང་དེ་འདྲའི་སྐོར་ལ་སློབ་གཉེར་བྱེད་ཡག་གི་ཆེད་དུ་ཁང་པ་གསར་པ་ཅིག་བརྒྱབ་ཡོད་རེད། ལགས་སོ། དེའི་ད་སྒོ་འབྱེད་ལ་ང་ད་རེས་གཙོ་བོ་རུ་ཡོང་ཡ་དེ་དོན་དག་དེ་ཡིན་ལ། དེའི་འབྲས་སྤུངས་སྒོ་མང་གི་ཆོས་ཚོགས་ཅིག་ཆགས་ཀྱི་ཡོད་རེད། ལགས་རེད། ལགས་སོ་ལགས་སོ། ལགས་རེད། ལགས། ཨ་ནི་མཁན་རིན་པོ་ཆེ་ད་བོད་ནས་བཞུགས་ཡ་རེད་དོ། ཨ་ནི་རྒྱ་གར་ལ་ཕེབས་ཡ་རེད། ད་ད་ལྟ་ཡིན་ན་ཨ་ནི་མཁན་པོ་གི་ལས་ཐོག་དེ་རེད། ཨ་ནི་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་ཅིག་གསུང་རོགས། ལགས་སོ། ད་དང་པོ་དེ་ད་སྦག་ས་ནས་ཨ་ནི་ད་ངས་ཅིག་སློབ་གཉེར་འདྲ་བོ་བྱས་པའི་སྐད་ཆ་རེད། སློབ་གཉེར་བྱས་ནས་ད་གཞུང་ཆེན་པོ་ཏི་ལྔ་ལ་ཅིག་སློབ་གཉེར་འདྲ་བོ་ཅིག་ཕར་བྱས། དེ་ཚོ་ཅིག་མཐར་འདྲ་བོ་ཕྱིན། དེ་ནས་དགེ་ལུགས་ཀྱི་རྒྱུགས་སྤྲོད་ལ་ལོ་6ཚད་ཅིག་ལ་ཕྱིན་པ་ཡིན། ལགས། དེའི་གཞུག་གུ་དེ་དེ་ནས་ལྷ་རམས་ཅིག་མིང་འདྲ་བོ་ཅིག་འོ་དེ་འདྲ་བཏང་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ལགས་སོ། ལོ་གཅིག་ནས་མཁན་རིན་པོ་ཆེ་འཁྲུངས་ས་དེ་ཨ་མདོ་ནས་རེད་བ། ཨ་མདོ་ནས་ཕར་ལྷ་ས་བེད་དུ་རྒྱ་གར་ལ་ག་འདྲ་ཕྱིན་ནས། འོ་ད་དེ་སྤྱིར་བཏང་ད་ཨ་མདོ་ནས་ཡར་ལྷ་ས་ལ་ལོ་17གྱི་སྟེང་ལ་ཡོང་བ་རེད། ལགས་སོ། 19འི་སྟེང་ལ་དེ་ནས་ང་ཚོ་དུས་འགྱུར་གྱི་དབང་གིས་ཨ་ནི་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་མཚོན་པའི་ང་ཚོ་བོད་མི་ཉུང་ཤས་ཤིག་ཨ་ནི་རྒྱ་གར་ལ་ཕེབས་པ་རེད་བ། ལགས་སོ། འོ་དེ་དང་མཉམ་དུ་ད་ང་རྒྱ་གར་ལ་སླེབས་པ་རེད། ལགས་སོ་ལགས་སོ། ལགས་རེད། ད་ད་ལྟ་རྒྱ་གར་ལ་ཕེབས་དུས་སྒང་གྲྭ་པ་མང་པོ་ཅིག་ཐེངས་དང་པོ་སྦག་ས་ཟེར་ས་ཀ་དེ་ས་ཚིགས་དེ་ལས་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་ས་རེད་བ། ཅིག་ལགས་རེད། ཐེངས་དང་པོ་ཚ་བ་ར་དེ་འདྲའི་གི་དེ་འདྲའི་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་སོང་སྐབས་དེ་ལ། ད་དེ་ཆེ་ཤོས་ར་བོ་དེ་གཙོ་བོ་ར་བོ་དེ་ས་ཆུ་གཉིས་ཀ་མ་འཕྲོད་པའི་རྐྱེན། ལགས་སོ། གཅིག་རེད། ཨ་ནི་ཞལ་ལག་དེ་ཅིག་ཡག་པོ་ཅིག་བསྟན་རྩ་བ་ཉིད་ནས། དང་པོ་དེ་ཡག་པོ་རེད་དེ་བར་མཚམས་ཟིག་ག་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་བྱས། དེ་ནས་དཔེ་ཅིག་ན་ཚ་མང་པོ་ཅིག་ན་དེ་འདྲ་བྱས་ནས་ད་ཅིག་སྙུང་གཞི་མང་པོ་ཞིག་ངན་འགྲོ་དེ་འདྲ་མང་པོ་བྱུང་སོང་། དེ་འདྲ་བྱས་ནས་ད་དེ་གི་དཀའ་ངལ་རུ་ཆེ་པོ་འཕྲད་སོང་། ལགས་སོ་ལགས་སོ། ལགས་རེད། ད་དེའི་རྗེས་ནས་ན་ད་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་ད་འབྲས་སྤུངས་དགོན་པ་དུ་བ་རང་ནས་གསར་འཛུགས་བྱས་པ་རེད། ལགས་རེད། དེ་དུས་སྒང་ལ་ངས་གནས་ཚུལ་ལ་ལྟ་དུས་སྒང་ལ་གྲྭ་པ་60ཐམ་པ་གི་འགོ་ཚུགས་པ་རེད། དེའི་ནང་ན་ནི་མཁན་རིན་པོ་ཆེ་ར་དེ་དུས་ད་གྲྭ་པ་ཡིན་ས་རེད། ལགས་རེད། ཐེངས་དང་པོ་ད་ལྟ་ཡོད་པའི་འབྲས་སྤུངས་དགོན་པ་འདི་འགོ་ག་འདྲ་བྱས་ནས་ཚུགས་པ་རེད། དེ་ངོ་སྤྲོད་ཅིག་གནང་དང་། དེ་ད་དང་པོ་དེ་འདི་ང་ཚོ་གཞིས་ཆགས་ལ་མར་གསར་པ་གནས་སྤོ་བྱེད་དུས་སྒང་ལ་ད་དང་པོ་ད་གྲྭ་པ་100ཚད་ཅིག་ཡོད་རེད། ལགས་སོ། ད་ར་རྗེས་མ་གནས་སྤོ་བྱེད་དུས་སྒང་ལ་གྲྭ་པ་60ཐམ་པ་མ་གཏོགས་མི་འདུག་ལགས་སོ། ད་དེ་གའི་རྒྱ་གར་གཞུང་གི་ཚང་མ་ལོ་ཅིག་ཁང་པ་ད་ས་ཞིང་ད་ཚང་མ་སྤྲད་ཡོད་རེད། འོ་ད་དེ་སྤྲད་པ་སྤྲད་ད་སྤྲད་ཡོད་རེད། ཡིན་ན་ཡང་ད་དེ་ནས་ཅིག་གྲྭ་ཚང་སོ་སོའི་ཅིག་འདུ་ཁང་ད་གྲྭ་ཚང་སོ་སོའི་ཅིག་ཆིག་སྟོབས་ཚང་ཟེར་དགོས་རེད། ད་རུང་ཁང་ཟེར་དགོས། ང་ཚོ་ཡིན་ན་ཨ་མདོ་ཚོ་ཡིན་ན་རུང་ཁང་ཟེར་ན་ཟེར་གི་འདུག་བ། འོ་ད་དེ་ཚོ་ཐབ་ཚང་དེ་ཚོ་རྒྱབ་བྱས། འོ་ད་འདུག་སེ་བྱས་ནས་དེ་ནས་ཞིང་ཁ་འདྲ་བཏབ། འོ་འདུག་སེ་བྱས་ད་ལོ་6ཚད་ཅིག་ལ་དཔེ་ཞེ་དྲག་གི་ཕ་གི་ཅིག་མཐུན་རྐྱེན་གྱི་ཕྱོགས་ལ་ད་དཔལ་འབྱོར་ཕྱོགས་ཀྱི་མཐུན་རྐྱེན་གྱི་ཕྱོགས་ལ་ཨ་ནི་དཔེ་གོ་ལེ་རུ་འདུག་སེ་བརྒྱབ་པ་རེད། ལགས་སོ་ལགས་སོ། ལགས། ད་དེང་སང་ཡིན་ན་ཅིག་ད་སེ་འབྲས་དགའ་གསུམ་ཟེར་ནས་གཉིས་ཆ་གསུམ་ཆ་རྒྱ་གར་ལྷོ་ཕྱོགས་ན་ཡོད་རེད། ད་ཞེ་པོ་ཅིག་རྒྱས་ཡོད་རེད། ད་འབྲས་སྤུངས་དགོན་པ་ཡིན་ན་ར་ཅིག་ད་དགོན་པ་ཆེན་པོ་ཅིག་གྲྭ་ཚང་ར་དེ་འདྲའི་ཧ་ཅང་གི་རྒྱས་པོ་ཡོད་རེད། ད་དེང་སང་གི་གནས་སྟངས་ངོ་སྤྲོད་ཅིག་བྱས་ར་ཅིག་གྲྭ་ཚང་ར་དེ་སྐོར། དེང་སང་ད་འདི་འདྲའི་རོགས་རེད། སྤྱིར་བཏང་ལོ་སར་ལ་ཡིན་ན་ནི་ཧ་ལམ་དགེ་འདུན་ཞལ་གྲངས་སྟོང་ཕྲག་ཕལ་ཆེར་ཁོ་ཚོ་ཟེར་ན་གསུམ་ཙམ་ཡོད་ཟེར་གི་འདུག་ད་ག་རེ་ཡིན་ན་2500་ཙམ་ཏན་ཏན་ཡོད་རེད། ལགས་སོ་ལགས་སོ། གོང་མ་ཡིན་ན་ནི་དེ་དུས་སྒང་ལ་ད་གྲྭ་པ་60་ཐམ་པ་མ་གཏོགས་ཡོད་མ་རེད་དེ། རྗེས་མ་གཞིས་ཆགས་ཀྱི་བུ་གུ་དེ་ཚོ་ཡང་གྲྭ་རྒྱུན་འདྲ་མ་ཡོང་། ལགས་སོ། དེ་ནས་ང་སྟོད་མངའ་རིས་ནས་མར་ཅིག་ག་རེ་ཟེར་དགོས་རེད། མོན་ཡུལ་ད་དེ་ཚོ་ཚང་མ་ནས་གྲྭ་རྒྱུན་གང་ལ་གང་འཚམ་ཅིག་འབྱོར་བ་རེད། ལགས་སོ། འབྱོར་བྱས་དེ་ནས་ཕལ་ཆེར་ཕལ་ཆེར་ད་དེང་སང་ཕལ་ཆེར་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྱོགས་ཀྱི་གྲྭ་རྒྱུན་ཕལ་ཆེར་500་ལྷག་ཙམ་དེ་འདྲའི་ཕལ་ཆེར་ཡོད་རེད། ལགས་སོ། དེ་ནས་སོག་ཡུལ་ནས་ཚུར་གྲྭ་རྒྱུན་གཅིག་འབྱོར་གྱི་ཡོད་རེད། དེ་ནས་ང་ཚོ་ར་ཤི་ཡ་གི་འོག་ན་ཡོད་མཁན་གྱི་ཐུ་བ་ཟེར་ས་གཅིག་ཡོད་རེད། དེ་ནས་ཡང་གྲྭ་རྒྱུན་གཅིག་ཡོང་གི་ཡོད་རེད། དེ་སྔོན་མ་གི་ཐོབ་ས་ཐོན་ཁུངས་འདེད་གི་ཡོད་རེད། ད་ཡིན་འཇོག་ལགས་སོ་ལགས་སོ། ཨ་ནི་མཁར་མིག་ཟེར་ས་གཅིག་ཡོད་རེད། དེ་ནས་ཡང་གྲྭ་རྒྱུན་ཡོང་གི་ཡོད་རེད། དེ་ནས་བོ་རེ་ཏི་ཟེར་དེ་ནས་གྲྭ་རྒྱུན་ཡོང་གི་ཡོད་རེད། དེ་གྲྭ་རྒྱུན་ཚང་མ་ལོ་བསྡོམས་པ་ཡིན་ན་400། ད་ལོ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་སྒང་ལ་གྲངས་ཀ་གཅིག་བརྒྱབ་པ་ཡིན་ཏེ། 480་ཙམ་འདུག་ལགས་སོ་ལགས་སོ། ད་དེང་སང་དགེ་འདུན་ཞལ་གྲངས་ཕལ་ཆེར་2000་མ་ཟིན་ཙམ་ཅིག་ཡོད་རེད། ལགས་སོ་ལགས་སོ། དེ་ཚོ་གི་ཡང་སློབ་གཉེར་ད་དཔེ་དེང་དུས་དང་མཐུན་པའི་དངོས་གནས་ཀྱི་སློབ་གཉེར་ཡག་ཐག་ཆོད་རུ་དེ་འདྲ་ཡོད་ལ། རེད། ད་མཁན་རིན་པོ་ཆེ་དགོན་པ་ནས་རྒྱུན་རིང་པོ་བཞུགས་ཡ་རེད། ཅིག་སློབ་གཉེར་དེ་ངའི་དྲི་བ་དེ་ཡིན། སློབ་གཉེར་དེ་ག་འདྲས་འདུག་དེང་སང་ཅིག་སློབ་གཉེར་ཡག་རུ་འགྲོ་བའི་བཟོ་འདུག་གས། ཡང་ཅིག་སློབ་གཉེར་སྐྱོ་རུ་འགྲོ་བའི་བཟོ་འདྲ་བོ་ཅིག་རིན་པོ་ཆེ་ག་རེ་ཟེར་གི་འདུག་ད་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ཞེ་དྲག་ཡག་པོ་རེད། ལགས་སོ། དུས་ཚོད་ཁོ་རང་ལ་བལྟས་ན་ཡག་པོ་ཞེ་དྲག་རེད། ཡིན་ན་ཡང་སྔོན་མ་སྔོན་མ་ང་ཚོ་གྲྭ་ས་གི་ཡང་ཅིག་སློབ་སྦྱོང་བྱེད་སྟངས་དང་ཅིག་དགེ་བཤེས་དེ་ཚོ་གི་ཤེས་ཚད་དང་དེ་འདྲའི་བསྡུར་ཡོང་དུས་སྒང་ལ་དེ་གཞུག་གུ་བཟུང་གི་མི་འདུག་བ། རེད་རེད། རྗེས་མ་རྗེས་མ་དེ་ཚོ་གི་སྔོན་མ་སྔོན་མ་དེ་ཚོ་གཞུག་གུ་བཟུང་གི་མི་འདུག་ལགས་སོ་ལགས་སོ། ད་དེ་དཔེ་ཆོས་ཉན་འདྲ་ཅིག་གི་ཚང་མ་ལོ་མཉམ་དུ་དེ་འདྲའི་རེ་བ་ཅིག་འགྲོ་བསྡད་ཀྱི་འདུག་ལགས་སོ་ལགས་སོ། རེད། ད་གཞི་ནས་ན་གོང་ས་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ནང་བཞིན་གི་ཅིག་ཚན་རིག་དང་ནང་ཆོས་ཀྱི་བར་ལ་ཅིག་འབྲེལ་བ་ཟེར་ནས་དེ་འདྲའི་གི་བགྲོ་གླེང་བྱས། ཨ་ནི་ཅིག་ད་གྲྭ་ས་དེ་བ་ཡིན་ན་ཅིག་ཚན་རིག་གི་སྐོར་ལ་སློབ་སྦྱོང་བྱེད་མཁན་གྲྭ་ས་དེ་གྲྭ་བ་ན་དེ་འདྲའི་ཡོད་ས་རེད་བ། དེ་ཚོ་ག་འདྲའི་ཅིག་ཡོང་གི་འདུག་དེ་ཚོ་ད་ཡག་པོ་རུ་ཡོང་གི་འདུག་ང་ཚོ་གྲྭ་ཚང་ལ་མཚོན་ན་ཅིག་ད་གྲྭ་བ་ལོ་ཆུང་ཆུང་ཕྲུ་གུ་མང་པོ་ཡོད་རེད་བ། དེ་ཚོ་སློབ་གྲྭ་ཅིག་ཟུར་དུ་བཙུགས་བྱས་ཅིག་དབྱིན་ཇི་གི་སྐད་ཡིག་དེ་དེ་ནས་བོད་ཡིག་ཅིག་དེའི་ཐད་ཀ་དེར་ཅིག་སུམ་ཅུ་པ་དང་རྟགས་འཇུག་དང་སྙན་ངག་དང་དེ་ནས་ཚན་རིག་དང་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་བོ་དང་ད་ཅིག་དེ་འདྲའི་གི་རིགས་འདྲ་བོ་དེ་ཟུར་དུ་བསླབ་བསྡད་ཀྱི་ཡོད་རེད། ལགས་སོ། དེ་ནས་གུང་སེང་ལོ་གཅིག་གི་ནང་ན་གུང་སེང་ཟླ་བ་གཉིས་ཡོད་རེད། གུང་སེང་བྱས་པའི་བར་དུ་དེ་ལ་གཞིས་ཆགས་ཁོ་རང་གི་ནང་གི་ཡང་ང་ཚོ་སློབ་གྲྭ་བ་ཡོད་རེད་བ། དེ་ཚོ་ཡར་སྐད་བཏང་བྱས། དེ་ཚོ་ལ་ཡང་ཅིག་སྙན་ངག་སུམ་རྟགས་ར་བོ་དང་ང་ཚོ་ཅིག་ག་རེ་ཡིན་ན་བོད་ཡིག་གི་ད་ཆི་ཟེར་དགོས་རེད། ཡིག་གཟུགས་གི་ད་འོ་ད་ཅིག་སོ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 ་ཅིག་ག་རེ་ཟེར་དགོས། བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་སློབ་སྦྱོང་བྱེད་ས་གི་ཅིག་མང་པོ་ཅིག་ཕར་གང་ཐུབ་ཅི་ཐུབ་རོགས་པས་དེ་བྱེད་བསྡད་ཀྱི་ཡོད། ལགས་སོ་ལགས་སོ། ཁོ་ཚོ་རོགས་པ་རོགས་བྱེད་བསྡད་ཀྱི་ཡོད། ལགས། ད་འབྲས་སྤུངས་དགོན་པ་ནང་ན་གྲྭ་བ་མང་པོ་ཞེ་པོ་རེད། སྟོང་ཕྲག་2་ལྷག་ཅིག་སོང་སོང་བ། ལགས་རེད། ད་དེ་ཅིག་དེ་ག་ཁོང་ཚོ་ འབྲས་སྤུངས་སྒོ་མང་གྲྭ་ཚང་གི་ནང་སྒོ་མང་རེད། སྒོ་མང་གྲྭ་ཚང་རང་ནང་ ལོ་གསར་གླིང་ལ་ཧ་ལམ་2500་དེ་ཏན་ཏན་ཡོད་རེད། དེ་ཅིག་དེ་གང་ལ་ད་ཁྱོན་ཡོངས་ཀྱི་4000་ལྷག་ཅིག་ཡོད་རེད། འོ་ཡོད་རེད་ད། ལགས་སོ་ལགས་སོ། དེ་ཅིག་དེ་ག་ཁོ་རང་ཚོ་གི་འཚོ་བ་དེ་ག་རེ་ཅིག་ཡོད་རེད། ད་འཚོ་བ་དེ་ལ་ད་དེ་འདྲའི་ར་བོ་རེད། ད་དངོས་གནས་དྲང་ནས་བྱས་ན་རྒྱ་གར་གཞུང་གི་རོགས་རམ་ཡོད་ས་ཅིག་གི་ད་དང་པོ་ལོ་གསར་ལི་ལ་200་ལྷག་ཙམ་ཅིག་ཡོད་རེད། གོང་མ་ལ་60་ཐམ་པ་ཡོད་རེད། ད་ཨ་ལས་ས་ཆ་ཅིག་ཡོད་རེད། ད་དེ་མིང་ཞུ་མི་དགོས་པ་བྱས་ན་ཁོང་གཉིས་ཀ་དེ་ཡོད་རེད་དེ། ད་དེའི་རྗེས་ནས་ང་ཚོ་བོད་ནས་ཡར་གསར་འབྱོར་བ། ད་ངས་ཏང་གི་གསར་འབྱོར་བ་དེ་རྩིས་མི་འདུག་བ། བོད་ནས་ཡར་གསར་འབྱོར་བ་མང་པོ་འབྱོར་བྱས། དེ་ཚོ་ནི་འཚོ་བའི་དམིགས་རྟེན་འདི་ཡིན་ཟེར་ཡ་ཅིག་གཏན་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོས་ཐབས་ཤེས་རོགས་ག་རེ་བྱེད་དགོས་པ་རེད་ལབ་ད་དེང་སང་ཅིག་ ཨ་མི་རི་ཀ་དང་ཕྱི་རྒྱལ་ག་ས་ག་ལ་ཅིག་འཁྲབ་སྟོན་ཅིག་འགྲོ་གི་འདུག་བ། འོ་ད་དེ་ཅི་ད་མང་ཆེ་བ་དེ་འཚོ་བའི་མཐུན་རྐྱེན་གྱི་ཆེད་དུ་ད་དེ་གྲྭ་པ་10་ཚེ་ཅིག་8་ཚེ་འགྲོ་དེ་འདྲའི་ཕར་བཏང་བྱས། དེ་ཅི་དེ་གང་ལ་འདི་སུ་ཡང་པེ་ཤ་དེ་ཤུགས་ཆེན་པོ་འགྲོ་ཡིན་དུས་མི་གེ་མ་ལས་ཡོང་དུས་གང་ལ་ཏོག་སུ་ས་ཆུ་རུ་ཆེན་པོ་འདུག་བ། ལགས་སོ་ལགས་སོ། དེ་འདྲའི་ཅིག་ནི་རེད་གི་ད། ཅིག་འཚོ་བ་གི་ཐོག་ལ་ཁོང་འགྲོ་བྱེད་སྟངས་ཐུག་སི་རེད། ད་ཞིང་ཁ་ཁོ་རང་གི་ཐོག་ནས་ད་ཁག་པོ་ཞེ་དྲག་རེད། དག་ས་ཞིང་ཁ་འདེབས་ཀྱི་ཡོད་རེད་ད། འདེབས་ད་འདེབས་ཀྱི་ཡོད་རེད། ལགས་སོ། འདེབས་ཀྱི་ཡོད་རེད་ད། ད་དེ་ཞེ་དྲག་ཞེ་དྲག་གི་དེ་ཁེ་བཟང་རུ་མི་འདུག་ལགས་སོ། དྲང་པོ་རུ་ཞུས་ན་ཁེ་བཟང་རུ་ཡོང་ཐུབ་ཀྱི་མི་འདུག་དེ་ནས་གྲྭ་པ་ཚོ་གི་སློབ་གཉེར་ཅིག་བྱེད་དགོས་ཀྱི་འདུག་དེ་ལས་ཀ་ཅིག་ལོ་མི་འདུག་དེ་མེད་དུས་གང་ལ་མི་ལ་གླ་ཆ་ཅིག་སྤྲད་ཡག་ཅིག་མ་ཅིག་ནི་རེད་གི་དེ་ནས་ཞེ་དྲག་ཀྱང་ཁེ་བཟང་རུ་ཀྱང་ཡོང་གི་མི་འདུག་ད་མང་ཆེ་བ་དེ་ད་ད་ལྟ་འཁྲབ་སྟོན་ན་འགྲོ་ཡ་དེ་གཅིག་བྱས། དེ་ནས་ཕར་ཚུར་ཅིག་སྦྱིན་བདག་དེ་ཚོ་ཅིག་དེ་ཚོ་འབྲེལ་བ་རུ་ཅིག་ད་དེ་འདྲའི་དེ་འདྲའི་རུ་ཅིག་ནས་ཡང་ཅིག་གྲྭ་ཚང་ཁ་ཤས་ལ་ཅིག་མགྲོན་ཁང་འགྲོ་ད་དེ་འདྲའི་ཏོག་ཏོག་སུ་ཡོད་རེད། ལགས་སོ། དེ་ཚོ་ཐོག་ནས་ད་འཚོ་བའི་མཐུན་རྐྱེན་ད་གང་ལ་གང་འཚམ་འགྲོ་ཨུ་ཙི་འགྲོ་ཡོད་རེད། དེང་སང་ཏོག་སུ་ཡག་རུ་འགྲོ་གི་འདུག་ད་ལོ་འཚོ་བ་གི་ཁོངས་ནས་ཡག་རུ། སློབ་སྦྱོང་གི་ཁོངས་ནས་ར་དེ་ཅིག་ཡག་རུ་འགྲོ་གི་འདུག་ཡག་རུ་འགྲོ་གི་འདུག་ཚང་མ་ལོག་གི་ཐོག་ནས་ཡག་རུ་འགྲོ་གི་འདུག་ལགས་སོ་ལགས་སོ། དེ་འདྲ་ཅིག་རེད་གནས་ཚུལ་འགྲོ། ལགས། ཨ་ནི་དུས་ཚོད་ཀྱི་དབང་གིས་ཨ་ནི་མཁན་རིན་པོ་ཆེ་ང་གཉིས་འདི་མཚམས་འཇོག་དགོས་བྱུང་སོང་། ལགས་སོ། དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ནས་བཅར་འདྲི་གོ་སྐབས་གནང་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། མཁན་པོ་ཡོན་ཏན་དམ་ཆོས་ལགས་དང་དཔལ་ལྡན་རྒྱལ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་བཙན་བྱོལ་ནང་གི་ན་ཆུང་གཞས་མ་རྒྱལ་དབྱངས་སྒྲོལ་མ་ལགས་ཀྱིས་བཏང་གནང་བའི་སློབ་གྲྭ་ལ་འགྲོ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་ཞུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། འཛོམས་པོ་བྱུང་། རང་གི་ཕ་སྐད་ཕྱི་ལ་ངོ་ཚ་ཡོང་། ང་ཚོ་ཨ་